དེ་ཡང་སྤྱི་ཟླ་11པའི་ཚེས་4དགོང་དྲོའི་ཆུ་ཚོད་5པའི་ཐོག་སུད་སི་གྲོང་ཁྱེར་ར་བ་སུལ་གྱི་ཉེ་འདབས་རུ་ཏིའི་ས་གནས་གཞུང་གི་ཚོགས་ཁང་ནང་། མི་ལོ་35འི་བརྒྱུད་རིམ་གྱི་ཁྲོད་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་གནང་མྱོང་མཁན་ཚོགས་གཙོ་ཟུར་པ་རྣམས་ཀྱི་ཐོག་ལས་ཐོག་རྒྱུན་ལས་རྣམས་དང་མི་མང་སོགས་ཁྱོན་བསྡོམས་མི་གྲངས་100ལྷག་ཙམ་ལྷན་འཛོམས་ཀྱིས་གསོལ་ཚིགས་དང་གསོལ་ཇ་མངར་མོ་དང་བོད་ཇ། མཆོད་ཆང་དང་། ཆབ་མངར། ཞལ་ཏོག་འདྲ་མིན་གྱི་བསུ་བ་ཞུས་ཏེ་ཚང་མ་བཞུགས་གྲལ་ལ་འཁོད་མཚམས། སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར། མི་ལོ་35འི་བརྒྱུད་རིམ་གྱི་ཁྲོད་འགྱུར་བ་མེད་པའི་སྒོ་ནས་ལས་དོན་བཞི་གཏན་འབེབས་ལག་བསྟར་གནང་བ་དང་། ད་དུང་མུ་མཐུད་ལག་བསྟར་གནང་དགོས་པའི་སྐུལ་མ་དང་ཆབས་ཅིག་རྗེས་དྲན་ངོ་སྤྲོད་གནང་དོན་དུ། ད་ང་ཚོ་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་དེ་དབུ་བཙུགས་ནས་ཨ་ནི་མི་ལོ་ཧྲིལ་པོ་35འཁོར་བའི་གི་དུས་དྲན་དེ་ཨ་ནི་ད་ལྟ་ཚོགས་གཙོ་རིམ་པས་རྣམ་པ་གིས་ཨ་ནི་ད་ལྟ་ང་རང་ཚོའི་ཕྱག་ལས་དཔེ་མ་སྲིད་ཡག་པོ་དེ་འདྲ་གནང་ཡོད་རེད། ད་ང་རང་ཚོ་གི་དམིགས་ཡུལ་གྱི་རྩེ་པ་དེ་གཙོ་བོ་དེ་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་ལྟ་3པའི་12སྒེར་ལངས་དེ་བྱས། ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར། ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་ཕྱིན་པའི་གི་ཉིན་མོ་དེ་དེ་དུས་ཆེན་གལ་ཆེན་པོ་བཞི་དེ་ང་རང་ཚོ་གི་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་སྤེལ་དགོས་རེད་ཞུ་ཡས་ཡིན། དེ་མིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་གོ་སྒྲིག་གནང་པའི་ལས་འགུལ་གྱི་རིགས་ཚང་མའི་ནང་མཉམ་ཞུགས། དེ་དང་ཕྱོགས་མཚུངས་སུད་བོད་མཐུན་ཚོགས་ཚོགས་པ་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་གོ་སྒྲིག་ཞུས་པའི་ལས་འགུལ་གྱི་རིགས་ལ་མཉམ་ཞུགས་ཀྱིས་ཕན་ཚུན་གཞོགས་འདེགས། དེ་བཞིན་མི་ལོ་35འི་བརྒྱུད་རིམ་གྱི་ཁྲོད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ལས་བཙན་འགངས་ཆེ་བ་མེད་སྟབས། སྐུ་ཕྱྭའི་ཞབས་རིམ་ལོ་ལྟར་འཆར་ཅན་འབད་སྒྲུབ་ཞུ་བཞིན་ཡོད་ཅེས། སྐུ་ཕྱྭའི་ཞབས་རིམ་དེ་ད་ང་ཚོ་ལོ་རྟག་པར་རེ་བཞིན་ད་རི་ཀོན་ཆོས་འཁོར་དགོན་གྱི་ད་བར་དུ་ད་ལྟ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་ལ་འདུག་སེ་ང་ཚོ་རི་ཀོན་ཆོས་འཁོར་དགོན་ལ་འདུག་སེ་ནས་གོ་སྒྲིག་ཞུ་གི་ཡོད་ཞུ་ཡ་ཡིན། དེ་མིན་རྒྱལ་སྤྱིའི་རང་བཞིན་ལྡན་པའི་སྒོ་ནས་ཇི་ནི་ཝ་སམ་མིཊ་ནང་མཉམ་ཞུགས་ཀྱིས་རྒྱ་ནག་གུང་ཁྲན་ཏང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱེད་བབ་རྣམས་ཐེར་འདོན་སོགས་མི་ལོ་35འི་ནང་གང་ལ་དེ་ཙམ་ཞབས་ཕྱི་ཞུ་རྒྱུའི་གོ་སྐབས་བྱུང་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་བོད་ཀྱི་བུད་མེད་ཚོགས་པ་དབུ་བརྙེས་ཏེ་མི་ལོ་35འཁོར་བའི་རྗེས་དྲན་ནང་མཉམ་ཞུགས་གནང་མཁན་ཚོགས་གཙོ་ཟུར་པ་ཁག་ཅིག་ལ་དགོངས་ཚུལ་དང་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དགའ་ཚོར་གྱི་ཚོར་བ་ཞིག་འདུག་ད་དེ་ཁ་སོ་ར། མངོན་གསལ་དོད་པོ་འདུག་ཨང་། ད་རེས་ཁྱེད་རང་འདས་སྲིད་པ་རེད་པ། ཨ་ནི་དང་པོ་དཀའ་ལས་བྱུང་ནས་དེ་རེད། ཁ་སོ་ར་བྱས་ནས་ཚང་མ་ཁ་སོ་ད་ལྟ་བར་དུ་ཚང་མ་སྐབས་སྐབས་ལ་དཀའ་ངལ་བྱུང་ནས་བྱས་ནས་ཚང་མ་རུག་རུག་བསྡད་ཐུབ་པ་དང་དེ་ང་རང་ཚོ་རྩ་དོན་སྐོར་ལ་ལས་ཀ་བྱེད་ཐུབ་པ་དེ་ཨ་ནི་དོན་དག་འགྲུབ་སོང་བསམ་གྱི་འདུག་བྱུང་ར། ད་ཚོགས་པ་ཚང་མ་ནང་བཞིན་རེད། ང་ཚོ་ལ་ཡ་ཚ་མ་སེ་ཨོ་སི་འགྲོ་ཡོད་རེད་ར། ཡིན་ནའི་མཐའ་མ་དེ་ལ་ང་རང་ཚོ་གི་ག་རེ་མོ་ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བ་ལ་འགྲོ་དགོས་དུས་རེད་བ། རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་མཐོང་ཙང་རེད་བ། ཨ་ནི་ད་ལྟ་བར་དུ་ལོ་35བར་དུ་འདུག་སེ་མུ་འཁྱོལ་བ་དེ་ལ་དགའ་བོ་ཞེ་དྲག་འདུག་མ་འོངས་པ་ལ་གཞོན་སྐྱེས་འདྲ་ད་མང་པོ་ཕེབས་ཐུབ་ན་ཡག་པོ་འདུག་དགུང་ལོ་བགྲེས་པ་ཚོས་ཀྱི་སྐུ་ལས་བསྐྱོན་ཡོད་རེད་བ། ད་ད་ཆ་བར་དུ་ལ་ཡང་དངོས་གནས་ཁོ་རང་བུད་མེད་ཚོས་ཀྱི་སྤྱི་ཡོངས་དམིགས་ཡུལ་བསྟན་ནས་བོད་ཀྱི་དམིགས་ཡུལ་བསྟན་ནས་ཕྱག་ལས་ཡག་པོ་ཞེ་དྲག་གནང་འདུག་ཟེར། ང་རང་རྒན་པ་ཚོ་གཅིག་པོ་མ་རེད། གཞོན་སྐྱེས་ཚོས་ཀྱི་འདི་འདྲ་ཟེར་ནས་ཕྱག་ལས་གནང་ཡ་ལ་དམིགས་ཡུལ་ཟིན་དགོས་ཀྱི་རེད་བསམ་གྱི་འདུག་རེད་བ། སུད་སི་བོད་ཀྱི་བུད་མེད་ཚོགས་པས་གོ་སྒྲིག་ཞུས་པའི་མི་ལོ་35འཁོར་བའི་རྗེས་དྲན་གྱི་དམིགས་ཡུལ་གཙོ་བོ་ད་བར་ཕྱག་ལས་གནང་མཁན་ཚོགས་གཙོ་ཟུར་པས་དབུས་ཚོགས་མི་ཡོངས་ལ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་ཆབ་སྲིད་དང་དཔལ་འབྱོར། ཆོས་དང་རིག་གཞུང་སོགས་འཆར་གཞི་ཁག་གསལ་སྟོན་གནང་པའི་རྨང་གཞིའི་འོག་བུད་མེད་དགུང་ལོ་གཞོན་པ་གང་མང་ཚོགས་པའི་སྒྲིག་ཁོངས་སུ་མཉམ་ཞུགས་ཀྱིས་ཡར་རྒྱས་གཏོང་རྒྱུའི་དམིགས་ཡུལ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་རུ་ཏི་ནས་ཞུ་གི་ཡོད།